འདུག་ད་ང་རང་གི་ལྟ་ཚུལ་ལ་ད་དེ་ནི་ག་རེ་རེད་ཟེར་དེ་ནི་སུམ་རྟགས་འགྲེལ་བ་བརྩམས་མཁན་དེ་ཡོད་བ། གཉའ་ཤམ་ཤེས་རབ་འོད་ཟེར་ཡོད། འོ་ད་ཁོང་གི་སུམ་རྟགས་ཀྱི་འགྲེལ་བ་ན་སྤྱིར་བཏང་ལ་དོན་ད་ག་རེ་ཟེར་འདི་རྣམ་དབྱེ་གཉིས་པ་དང་ཨ་ནི་བཞི་བ་གི་དགུ་ད་དེ་བཞི་བ་90ཡོད་རེད་བ། དེ་གི་པར་ལོག་གི་འགྲེལ་བཤད་དཔེ་ཡག་པོ་ཅིག་གནང་ཡོད་རེད། ད་དེ་ང་རང་གི་བསམ་ཚུལ་ལ་དེ་དཔེ་ཡག་པོ་འདུག་བསམ་སོང་། ག་རེ་དཔེར་ན་ཞིང་ལ་ཆུ་འདྲེན་ལྟ་བུ་ལ་མཚོན་པ་ཡིན་ན་རེད་བ། ཞིང་ཨ་ནི་ཞིང་རྒྱས་ཡག་གི་ཆེད་དུ་ཆུ་འདྲེན་པ་ཡིན་ན་ད་ག་རང་གི་རྣམ་དབྱེ་བཞི་བ་གོ་ཆོད་འགྲོ་གི་ཡོད་རེད། དཔེར་ན་ཞིང་ཁ་ལ་ཆུ་བླུགས་ཚུལ་ཚང་མ་ཞིང་རྒྱས་ཡག་གི་ཆེད་དུ་མ་རེད་བ། ཞིང་ཨ་ནི་གི་འཕྲོ་བརླག་འགྲོ་ཡག་དང་ཞིང་སྟོང་ཡག་གི་ཆེད་དུ་ལ་སོགས་པ་ག་ཚོད་ཀྱི་ཆུ་འདྲེན་པ་ཡིན་ན་རྣམ་དབྱེ་བཞི་བ་གོ་ཆོད་མ་རེད་གསུང་གི་འདུག་ད་དེ་འདྲའི་ཆེད་དུ་ང་ཚོས་རྣམ་དབྱེ་བཞི་བ་ཡིན་པ་དང་ཨ་ནི་གི་ག་རེ་ཟེར་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་མིན་གྱི་རྙོག་དྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ཕར་སེལ་ཡག་གི་ཆེད་དུ་ཨ་ནི་བྱ་བ་གཉིས་གཏོང་དགོས་ཡོད་རེད། དཔེར་ན་ག་རེ་ཟེར་ན་ཤིང་གཅོད་པའི་ཆེད་དུ་ཨ་ནི་ཤིང་གཅོད་དེ་སྟ་རེ་བརྡར་ཟེར་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་ད་བྱ་བ་གཉིས་ཡོང་གི་འདུག་བ། ཤིང་གཅོད་ཟེར་དུས་ཀྱི་གཅོད་ཟེར་ཡ་དེ་ཨ་ནི་བྱ་བ་གཅིག་རེད་བ། བྱ་ཚིག་རེད་བ། ཨ་ནི་སྟ་རེ་བརྡར་ཟེར་དུས་ཀྱི་བརྡར་ཡ་དེ་ཡང་བྱ་ཚིག་གཅིག་རེད་བ། དེ་བྱེད་དུས་ཙམ་པ་ལ་བྱ་ཚིག་གཉིས་པ་དེ་བྱ་ཚིག་དང་པོ་གི་ཆེད་ཡིན་པ། ཨ་ནི་དགོས་པའམ་ཆེད་ཡིན་པ། འོ་ད་དེ་འདྲའི་ཅིག་ཡོང་པ་ཡིན་ན་རྣམ་དབྱེ་བཞི་བ་གོ་ཆོད་དུ་ཡོང་གི་ཡོད་རེད་གསུང་གི་འདུག་ད་དེ་དཔེ་བདེ་བོ་འདུག་བསམ་སོང་། དངོས་གནས་དཔེ་བདེ་བོ་ཡོད་རེད། ག་རེ་རེད་ཟེར་དུས་དཔེར་ན་ཤིང་གཅོད་དེ་རེད་བ། ཨ་ནི་ཤིང་གཅོད་དེ་སྟ་རེ་བརྡར་ལྟ་བུ། ཨ་ནི་ཞིང་རྒྱས་སུ་ཞིང་རྒྱས་པའི་གི་ཆེད་དུ། འོ་ཞིང་རྒྱས་སུ་ཨ་ནི་ཆུ་འདྲེན་ལྟ་བུ། ད་དེ་ལ་སོགས་པ་ཨ་ནི་ད་ཤེས་པའི་ཆེད་དུ་མཁས་པའི་ཆེད་དུ་སློབ་སྦྱོང་བྱེད་ལྟ་བུ། ད་དེ་འདྲ་ཡིན་པ་ཡིན་ན་ཁོ་གི་བྱ་ཚིག་གཉིས་ཡོང་བ་གང་ཞིག་ག་དེ་ནི་བྱ་ཚིག་གཉིས་པ་དེ་ཡང་བྱ་ཚིག་དང་པོ་གི་ཆེད་ཡིན་པ། འོ་དེ་འདྲ་ཅིག་ཡོང་གི་འདུག་དེ་བྱེད་དུས་ཡང་མིན་ན་ཆེད་དམ་ཡང་མིན་ན་དགོས་པ། ད་དེའི་སླད་དུ་འོ་དེ་འདྲའི་ཅིག་གི་དམིགས་བསལ་གྱི་སྒང་ནས་དེ་འདྲ་ཡོང་རེད་གསུངས་འདུག་ད་དེ་ད་གིན་ངེད་ཀྱི་སྤྱིར་བཏང་གི་དེ་བཞི་བ་གོ་ཆོད་ཀྱི་མཚན་ཉིད་ཅིག་བཞག་ཡིན་པ་དེ། དེ་ཁོང་ག་རེ་གསུངས་བཞག་འདུག་ཟེར་དུས་དངོས་དོན་དགོས་པ་ཞིག་གི་ཆེད་དུ་བྱས་པའི་གི་ཟེར་གསུངས་འདུག་དངོས་དོན་དགོས་པ་ཞིག་གི་ཆེད་དུ་ཟེར་དུས་ཙམ་པ་ལ་དངོས་དོན་དགོས་པ། དངོས་དོན་དགོས་པ་ཞིག་གི་ཆེད་དུ་བྱ་བ་བྱེད་པའི་གི་རྣམ་དབྱེ་བཞི་བ་གོ་ཆོད་རེད་ཟེར་དུས་ད་འདི་གི་ད་ནི་འདི། ངས་ད་ལྟ་དེ་རྣམ་དབྱེ་བཞི་བ་གི་མཚན་ཉིད་ཅིག་ལབ་ཡིན་པ། དེ་སྤྱིར་བཏང་གི་ནཱ་ག་སངས་རྒྱས་དགྲ་འདུལ་ལགས་ཀྱི་བརྡ་སྤྲོད་ཨ་ནི་ནག་འགྲིག་ཟེར་གྱི་འོ་དེ་དེ་ནང་གི་ཁོང་གི་རྣམ་དབྱེ་བཞི་བ་གི་མཚན་ཉིད་དེ་བཞག་གི་འདུག་དེ་ད་ད་གིན་ཨ་ནི་གཉའ་ཤམ་ཤེས་རབ་འོད་ཟེར་གྱི་སུམ་རྟགས་ཀྱི་འགྲེལ་བ་ནང་དུ་ད་དེའི་ཆེད་དམ་བྱ་ཚིག་དེ་འདྲའི་གཉིས་ཡོད་པ། མཐའ་མ་དེ་བྱ་ཚིག་མཐའ་མ་དེ་བྱ་ཚིག་དང་པོ་ཆེད་དུ་ཡིན་པ། དེ་འདྲའི་ཅིག་ལ་གོ་དགོས་རེད་མ་གཏོགས་ད་ག་ཚོད་ཞིང་ལ་ཆུ་བླུགས་ལྟ་བུ་ཨ་ནི་ཤེར་ཕྱིན་ལ་ཕྱག་འཚལ་ཟེར་ཡ་ལྟ་བུ་ད་དེ་ཚོ་ལ་སོགས་པ་རྣམ་དབྱེ་གཉིས་པ་མ་གཏོགས་རྣམ་དབྱེ་བཞི་བ་ཕལ་ཆེར་འགྲོ་ཚེ་ན་ཁག་པོ་ཡོད་རེད། ད་དེ་རྙོག་དྲ་ཅིག་རྣམ་དབྱེ་བཞི་བ་དང་རྣམ་དབྱེ་གཉིས་པ་གཉིས་ཀྱི་བར་ལོགས་ལ་བྱེད་མ་ཐུབ་ཡག་གི་རྙོག་དྲ་ཞེ་པོ་ཆེན་པོ་ཅིག་ཡོད་རེད་གསུང་གི་འདུག་བ། དེ་ཕལ་ཆེར་བདེ་བོ་འདུག་བསམ་སོང་། ང་གི་ལྟ་ཚུལ་ལ་དེ་འདྲའི་ད་དེའི་ཆེད་དུའམ་སླད་དུ་ཡིན་པ་ནི་དངོས་དོན་གྱི་དེ་འདྲའི་དགོས་པ་ཅིག་ཡོད་ན་བྱ་ཚིག་གཉིས་དང་བྱ་ཚིག་གཉིས་པ་དེ་བྱ་ཚིག་དང་པོ་ཆེད་དུ་འགྲོ་བ། འོ་ད་དེ་དཔེ་བདེ་བོ་འདུག་བསམ་སོང་། ནི་གཉའ་ཤམ་ཤེས་རབ་འོད་ཟེར་གྱི་སུམ་རྟགས་ནང་དུ་དེ་འདྲའི་བྱས་ནས་ད་ཁོང་གི་དགོངས་ཚུལ་གཞི་བཞག་བྱས་ན་དཔེ་དེ་སྟབས་བདེ་བོ་ཡོད་གསུངས་བཞག་འདུག་བ། དེ་ང་རང་གི་བློ་ངོ་ལ་དེ་དཔེ་གསལ་ཁ་དང་དེ་ནི་སྟབས་བདེ་བོ་དེ་འདྲའི་ཅིག་འདུག་ད་དེ་ཡིན་ན་མིན་ན་ཤེས་གི་མ་རེད་བ། ད་དེ་ནི་ང་ཚོ་སྤྱིར་བཏང་གི་འདི་གི་རྣམ་དབྱེ་ཟེར་ཡག་གི་ཐ་སྙད་ཡོང་ཡ་ཅིག་ཡོད་རེད་བ། རྣམ་དབྱེ་ཟེར་ཡ་དེ་ག་རེ་ག་རེ་རེད་ཟེར་དུས་རྩ་བའི་དངོས་དོན་གྱི་སུམ་ཅུ་པའི་གི་གཞུང་གི་ནང་ལ་རྣམ་དབྱེ་ཟེར་ཡག་གི་ཐ་སྙད་དེ་དངོས་སུ་ཡོང་གི་ཡོད་མ་རེད། ཡིན་ན་ཡང་རྣམ་དབྱེ་ཟེར་ཡག་གི་ཐ་སྙད་དང་པོ་འབྱིན་མཁན་དེ་ག་དེ་རེད་ཟེར་དུས་ང་ཚོ་ཨ་ནི་ད་ལོ་ཙཱ་བ་ག་རེ་ཟེར་ཨ་ནི་ལྕེ་ཁྱིམ་དྲུག་ཞུ་ཡ་ཅིག་འདུག་ད་ལྟ་སྤྱིར་བཏང་གི་བོད་ཀྱི་ལོ་ཙཱ་བའི་སྐད་གྲགས་ཆེ་ཤོས་ཆེ་ཤོས་ཅིག་རེད་ཤག་ད་ལྟའི་བཙན་རྒྱལ་རབས་ཀྱི་གནས་སྐབས་སུ་ཨ་ནི་ལོ་ཙཱ་བ་ཅིག་རེད་འདུག་དུས་རབས་ཕལ་ཆེར་གྱི་ཨ་ནི་བརྒྱད་པ་དགུ་པ་ད་དགུ་པ་བཅུ་པ་ད་དེའི་སྐོར་སྤྱིར་བཏང་གྲངས་ཐང་མི་འདྲ་བ་གཉིས་ཙམ་འདུག་འོ་ད་དེ་འདྲའི་བཙན་པོ་རྒྱལ་རབས་གནས་སྐབས་སུ་བྱོན་པའི་གི་ལོ་ཙཱ་བ་ད་གིན་ལྕེ་ཁྱིམ་དྲུག་ཞུ་ཡ་འོ་ཁོང་གིས་ད་དེ་འགྱུར་ཁ་ཤས་ཅིག་ཡོད་ས་རེད། ཁ་ཤས་ནང་དུ་སྤྱིར་བཏང་གི་ཁོང་གིས་བརྩམས་པའི་གསུང་གི་འདུག་ཁ་ཤས་ནང་གི་ནི་ཁོང་གིས་བསྒྱུར་བའི་གསུང་གི་འདུག་ད་དེ་བསྒྱུར་ཡིན་ན་ཕལ་ཆེར་མང་ཆེ་བ་གི་བསྒྱུར་ཡ་ཟེར་ཡ་དེ་དག་པ་ལ་དེ་འདྲའི་ཁུངས་འདྲེན་གི་འདུག་བསམ་སོང་། དེ་འདྲ་ཅིག་ད་དེའི་གི་བསྟན་བཅོས་ཅིག་འདུག་ཨ་ནི་སྒྲའི་བསྟན་བཅོས་གནས་བརྒྱད་ཀྱི་རྩ་འགྲེལ་ཆེན་མོ་ཟེར་ཅིག་འདུག་འོ་ད་དེའི་ནང་དུ་རྣམ་དབྱེ་ཟེར་གི་ཐ་སྙད་དེ་ཡོང་གི་ཡོད་རེད། ད་དེ་དུས་རབས་ག་དུས་རེད། དུས་རབས་སྔོན་མ་སྔོན་མ་རེད་འདུག་དུས་རབས་བརྒྱད་པ་དགུ་པ་གི་གནས་སྐབས་སུ་མཁས་པ་རེད་འདུག་ད་བྱས་དུས་ད་ང་ཚོ་བོད་ཡིག་དེ་དང་པོ་སྲོལ་གཏོད་བྱས་དུས་ཀྱི་དུས་རབས་བདུན་པ་ནང་རེད་བ། དེ་ཞེ་དྲག་འཇུག་མི་འདུག་ད་དེའི་བར་ལོགས་ལ་ཞེ་དྲག་མང་བོ་ཁ་སང་མང་པོ་དེ་འདྲ་མི་འདུག་ད་དེ་འདྲའི་བྱས་དུས་ང་ཚོ་རྣམ་དབྱེ་ཟེར་གི་དང་པོ་གསར་གཏོད་བྱེད་མཁན་ད་ཆི་ཟེར་ཆོག་དེའི་ནང་དུ་དེ་འདྲའི་བྱས་ད་ཁོང་གི་སྤྱིར་བཏང་གི་དེ་འདྲའི་ལབ་བཞག་ད་དེ་བསྟན་བཅོས་དེ་ཁོང་གིས་བརྩམས་ཟེར་མཁན་དང་བསྒྱུར་ཟེར་མཁན་གཉིས་ཡོད་རེད། ད་གང་ལྟར་དེའི་བསྟན་བཅོས་དེའི་ནང་དུ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ཨ་ནི་མཆོད་རྟེན་ལ་ཕྱག་འཚལ་ཟེར་བ་ཡིན་ན་ མཆོད་རྟེན་ལ་ག་ཚོད་ཕྱག་འཚལ་གི་ཡོད་ན། དོན་དམ་པའི་ཁོ་རང་གི་ཕྱག་འཚལ་མཁན་ཁོ་རང་གི་གང་ཟག་ཁོ་རང་གི་ཆེད་དུ་རེད་ཟེར་བ། དེ་འདྲའི་ཆེད་དུ་ཙམ་པ་ལ་རྣམ་དབྱེ་བཞི་པ་དགོས་ཆེད་ལ་འགྲོ་གི་ཡོད་རེད། ད་དེ་འདྲའི་ཆེད་ང་ཚོ་ཤེར་ཕྱིན་ལ་ཕྱག་འཚལ་ཟེར་གྱི་ཡོད་ར། དེ་ལ་སོགས་པ་རྣམ་དབྱེ་བཞི་པ་དགོས་ཆེད་ལ་བཞག་གི་ཡོད། དེ་བཞག་ཡག་གི་ཁུངས་དེ་གཙོ་བོ་ད་ལྟ་དེ་ཨ་ནི་འདིའི་དྲངས་ཡོང་གི་འདུག་རེད་བ། འདི་བྲིས་བཏང་ཆོག་འོ་དེ་གི་བྲིས་བཏང་ཆོག་ནི་ག་ས་ནི་གནོད་སྦྱིན་གྱི་རྩ་འགྲེལ་ཆེན་མོ་ཟེར་གྱི་འདུག་འོ་ད་དེ་དྲངས་ཡོང་གི་འདུག་དེའི་ནང་དུ་སྤྱིར་བཏང་མཆོད་རྟེན་ལ་ཕྱག་འཚལ་ཟེར་ཡ་ལ་སོགས་པ། མཆོད་རྟེན་ལ་ཕྱག་འཚལ་ན་ཡང་མཆོད་རྟེན་གྱི་ཆེད་དུ་མ་ཡིན་པ། ཕྱག་འཚལ་མཁན་གང་ཟག་ཁོ་རང་གི་ཆེད་དུ་རེད་དུ་ཡོད་རེད། ཁོ་རང་གི་ད་ཚོགས་བསོད་ནམས་ལ་སོགས་པ་བསགས་ཡག་གི་ཆེད་དུ་རེད་འདུག་དེ་ཙམ་པ་ལ་གཙོ་བོ་བྱེད་པ་པོ་གི་ཆེད་དུ་རེད་འདུག་རེད། བྱས་ཙང་གི་དེ་རྣམ་དབྱེ་བཞི་པ་དགོས་ཆེད་ལ་འགྲོ་གི་ཡོད་རེད་གསུང་གི་འདུག་དེ་འདྲ་བྱས་ཏེ་ནམ་རྒྱུན་ང་ཚོ་ཤེར་ཕྱིན་ལ་ཕྱག་འཚལ་ཟེར། དཀོན་མཆོག་ལ་ཕྱག་འཚལ་ཟེར། ད་དེ་ཚོ་ཚང་མ་རྣམ་དབྱེ་བཞི་པ་དགོས་ཆེད་རེད་མ་རེད་ཟེར་མཁན་གྱི་གཙོ་ད་ཅིག་སྒྲུབ་ལམ་མང་པོ་ཞེ་དྲག་ཅིག་ཡོང་གི་ཡོད་རེད་བ། དེ་འདྲ་བྱས་ཏེ་གི་ཤེར་ཕྱིན་ལ་ཕྱག་འཚལ་ཟེར་མཁན་ལ་སོགས་པ་རྣམ་དབྱེ་བཞི་པ་དགོས་ཆེད་རེད་ཟེར་མཁན་གྱི་ཁུངས་དེ་འདྲ་ཅིག་འདུག་ཡིན་ན་ད་དེ་རྣམ་པ་ཚོ་གི་ལྟ་ཤེས་ལྟ་ཤེས་བྱས་ན་ང་ཚོ་སྤྱིར་བཏང་གི་ཐག་ཆོད་ནས་གི་ད་དེ་རིང་ཉི་མ་ནས་ང་ཚོ་འདི་རྣམ་དབྱེ་བཞི་པ་ཡིན་རྒྱུ་བྱེད་དགོས་ཀྱི་གཞན་པ་དེ་མིན་རྒྱུ་བྱེད་ཟེར་དེ་འདྲའི་ཐག་ཆོད་ཡ་དེ་ག་ཡོད་མ་རེད་བ། ཡིན་ན་ད་མཁས་པ་མང་ཆེ་བ་གི་ཡིན་མཚམས་དང་རྒྱབ་ལྗོངས་དང་དེ་ཚོ་མང་པོ་ཧ་གོ་སོང་ན་དེ་ནས་སོ་སོ་གི་སེམས་མ་ག་རེ་ཅིག་བདེ་བོ་ཡོད་ན་དེ་ནང་བཞིན་སོང་ན་དེ་ནས་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་རྣམ་དབྱེ་གི་སྐོར་དེ་ཕལ་ཆེར་དེ་འདྲ་ཅིག་རེད་བསམ། ད་རྣམ་དབྱེ་བཞི་པ་དང་གསུམ་གཉིས་པ་གི་སྐོར་དེ་ཕལ་ཆེར་དེ་འདྲ་ཅིག་རེད། ད་དེ་ནས་དེ་ཉིད་ན་ལ་དེ་ཉིད་ལ་འཇུག་མི་འཇུག་ཟེར་གྱི་ཡོད་རེད་བ། ད་དེའི་སྐོར་དེ་ཏོག་ཙམ་ཅིག་བཤད་ན་བསམ་སོང་། འོ་ད་ན་ལ་ཉིད་དེ་ཉིད་ལ་འཇུག་མི་འཇུག་གི་སྤྱིར་བཏང་གི་རྒྱབ་ལྗོངས་ཀྱི་རིགས་པ་དང་ད་མཁས་པ་སོ་སོའི་བཞེད་མཚམས་དེ་ངས་རྩ་བའི་ཆ་ནས་གོང་དུ་ཁོ་རང་ཚོ་གི་བསམ་བློ་བཏང་ས་དང་ཨ་ནི་དེ་ཚོ་ཚང་མ་ལབ་ཚར་རེད། ད་གཅིག་གི་ཨ་ནི་སྨྲ་སྒོ་མཚོན་ཆ་ལ་ཁོང་དུ་ངས་འགྲོ་ཡོད་རོགས། ན་ལ་དེ་ཉིད་ལ་མི་འཇུག་ཟེར་ཏེ། ཨ་ནི་ད་མཁས་པ་གཞན་ཕྱོགས་ཚོ་གིས་ག་དེ་རེད་ཟེར་དུས་ཀྱི་རྩ་བ་རང་ལ་ཁུངས་གཏུག་གི་ཡོད་རེད། བཞི་པ་དགུ་པ་དངོས་ཀྱང་དེ་དེ་ཉིད་ཚིག་སྐབས་ལ་སྒྲ་ཡིན་ཟེར་ལབ་རོགས། དོན་བྱས་ཏེ་ཚང་མ་ལ་ལ་སྒྲ་ཟེར་ལབ་བྱ་ཐོག་དེ་ལ་སྒྲ་དེ་ལ་དོན་འཇུག་གི་ཡོད་རེད་ཟེར། ལ་སྒྲ་དེ་ཉིད་ལ་འཇུག་གི་ཡོད་རེད་གསུང་གི་ཡོད་རེད། ད་དེ་ཁུངས་མི་འདྲ་བ་ཟེར་དགོས་ན་རྒྱབ་ལྗོངས་ཀྱི་རིགས་པ་ད་ལུང་དེ་འདྲའི་མི་འདྲ་བ་གཉིས་རེད། ད་ན་ལ་དེ་ཉིད་ལ་མི་འཇུག་པ་གི་གཙོ་བོ་ད་སི་ཏུའི་འགྲེལ་ཆེན་ལ་སོགས་པ་ར། ད་སི་ཏུ་རང་གིས་ནི་ད་དཔེ་རྒྱན་ག་རེ་ག་རེ་བཞག་འདུག་དེ་ཉིད་ཀྱི་དཔེ་རྒྱན་ཟེར་ཡ་དེ་ག་དེ་རེད་ཟེར་དུས། ད་དེ་ནས་འདི་སི་ཏུའི་འགྲེལ་ཆེན་ནང་དུ་གི་དེ་ཉིད་ཀྱི་དཔེ་རྒྱན་ག་རེ་ག་རེ་བཞག་ཡོད་རེད་ཟེར་ཙམ་པ་ལ། གཙོ་བོ་དེ་ལབ་བཞག་རེད་བ། ཨ་ནི་དཔེར་ན་སླར་གསལ། ཨ་ནི་གསལ་བར་བྱེད། ཨ་ནི་བརྟན་པར་གྱུར། འོད་དུ་འཚེར། ཨ་ནི་གཅིག་ཏུ་གྱུར་ལྟ་བུ་ད་དེ་ཚོ་བཞག་བཞག་དེ་ཚོ་བཞག་ནས་ད་ཁོང་གི་རྣམ་དབྱེ་ག་རེ་ཟེར་དེ་ཉིད་ཀྱི་གོ་དོན་འདྲ་བོ་ག་རེ་དེ་ནི། བྱ་ལས་ངོ་བོ་གཅིག་པའི་བྱ་བ་དང་ལས་གཉིས་ངོ་བོ་གཅིག་པའི་གི་ལ་དོན་གཅིག་ལ་ད་དེ་ཉིད་ཟེར་གྱི་ཡོད་རེད། ད་དེ་ད་གིན་གི་ཨ་ནི་སླར་གསལ། ཨ་ནི་འོད་དུ་འཚེར་ལ་སོགས་པ་བཞག་འོང་ཙམ་པ་ལ་ད་དེ་ལ་ན་ལ་གཉིས་ལ་དེ་འཇུག་གི་ཡོད་མ་རེད། དཔེར་ན་འོད་ལ་འཚེར་ཟེར་འདྲ་བོ་ད། ཨ་ནི་གསལ་བར་བྱེད་ཟེར་དེ་གི་གསལ་ལ་བྱེད་ཟེར་ད་དེ་འདྲའི་བྱས་ན་ཁྱོན་ནས་རྩ་བ་ཉིད་ནས་གོ་དོན་མེད་ཅིག་ད། དེ་འདྲའི་འཇུག་འགྲོ་རེད་གསུང་གི་འདུག་དེ་འདྲའི་བྱེད་དུས་ཙམ་པ་ལ་ད་དེ་ལྟ་བུ་ལ་ན་ལ་གཉིས་རྩ་བ་ཉིད་ནས་འཇུག་གི་མ་རེད་གསུང་གི་འདུག་རེད་བ། ད་དེ་ནས་དཔེར་ན་ད་པྲ་ཏི་ལ་སོགས་པའི་གི་ན་ལ་གཉིས་དེ་ཉིད་ལ་འཇུག་ས་དེ་གཙོ་བོ་ག་དེ་རེད་ཟེར་དུས་དེ་ག་རང་ན་འདུག་ཟེར། ནད་པ་ཁ་མར་ན་འདུག་ཟེར་ད་དེ་ཚོ་བཞག་གི་ཡོད་རེད་བ། ཨ་ནི་ནད་པ་ཁ་མར་ན་འདུག་ནད་པ་ད་ག་རང་ན་འདུག་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་ཟེར་དུས་སྔོན་མ་གི་བསྡད་ས་ད་ག་རང་ན་ནད་པ་དེ་ད་ག་རང་བསྡད་འདུག་ཟེར་གི་ཡོད་མ་རེད། ཨ་ནི་ནད་པ་ཁ་མར་འདུག་ད་ག་རང་ན་འདུག་ཟེར་དུས་ད་གིན་གི་ད་སྔོན་མ་གི་ན་ཡག་གི་ཚ་གི་ཅིག་ཡོད་རེད་བ། ན་ཚ་ཆེ་ཆུང་གི་ཤུགས་དྲག་ཅན་ཅིག་ཡོད་རེད་བ། འོ་དེ་ད་ག་རང་ཚ་གི་ད་ག་རང་ལ་འདུག་ཟེར་དུས་དེ་ངོ་བོ་ཉིད་དུ་གྲུབ་པ་བཏང་གི་ཡོད་རེད། བྱས་ཙང་གི་ཨ་ནི་དེ་དེ་ཉིད་རེད་གསུང་གི་འདུག་དེ་མ་གཏོགས་ད་མུ་ཏིག་ཕྲེང་མཛེས་ལ་སོགས་པའི་གི་དེ་ད་ག་རང་ན་འདུག་ཅེས་གནས་ཀྱིས་གཏོང་གི་རེད། གནས་ཀྱི་རེད་མ་གཏོགས་དེ་ཉིད་མ་རེད་གསུང་གི་ཡོད་རེད་བ། ཨ་ནི་གི་ད་པྲ་ཏི་ལ་སོགས་པ་གི་དེ་ཉིད་ག་རེ་ཟ་གནས་ཀྱི་མ་རེད། དེ་ཉིད་རེད། དེ་ཉིད་ད་ག་རང་ན་འདུག་ཟེར། ནད་པ་ཁ་མར་འདུག་ཟེར་དེ་ལ་སོགས་པ་ག་རེ་ཟེར་གི་ཡོད་རེད་ཟེར་ཏེ། ཨ་ནི་ནད་པ་དེ་ད་གིན་འདུག་ས་ད་ག་རང་ན་འདུག་ཟེར་གནས་ཀྱིས་བསྟན་གི་ཡོད་མ་རེད་ཟེར། ཨ་ནི་ནད་ཀྱི་ཚ་གི་སྒང་ནས་གི་ད་ན་ཡག་གི་ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་རེད་ཟེར་ནས་ལབ་གི་ཡོད་རེད། བྱས་ཙང་དེ་ངོ་བོ་ཉིད་དུ་གྲུབ་པ། འོ་དེ་འདྲ་ཅིག་ལ་འགྲོ་གི་ཡོད་རེད་གསུང་གི་འདུག་འོ་དེ་ནས་ད་ང་ཚོ་གི་ག་རེ་ཟ་རྣམ་དབྱེ་གཉིས་པ་ཟེར་དེ་བྱ་ལས་ངོ་བོ་ཐ་མི་དད་པ་ལ་བཞག་འོང་གི་ཡོད་རེད་བ། ད་དེའི་གི་མཚང་གི་མ་གོ་དོན་གི་སྒང་ནས་གི་བཤད་པ་ཡིན་ན་འདི་འདྲ་ཅིག་ལབ་འདུག་དེ་དཔེ་སྟབས་བདེ་བོ་འདུག་བསམ་སོང་། གོ་བདེ་བོ་དེ་འདྲ་ཅིག་འདུག་ཨ་ནི་གོང་དུ་འཕེལ་ཟེར་གྱི་ཡོད་རེད་བ། གོང་དུ་འཕེལ་ཟེར་དེ་ཨ་ནི་དེ་ཉིད་རེད། ད་དེ་དེ་ཉིད་ལ་འགྲོ་སྟངས་ག་རེ་ག་རེ་རེད་ཟེར་དུས། གོང་དུ་འཕེལ་ཟེར་དུས་གཞི་སྔ་མ་གོང་དུ་འགྲོ་བ་ད་ག་རང་ལ་འཕེལ་ཟེར་གྱི་ཡོད་རེད། ཨ་ནི་ཕྱི་མ་འཕེལ་ཟེར་དུས་འཕེལ་བ་ད་ག་རང་ལ་གོང་དུ་འགྲོ་ཟེར་གྱི་ཡོད་རེད། དེ་མ་གཏོགས་ཀྱི་སྔ་མ་འཕེལ་གི་གོང་དུ་འགྲོ་ཡ་གཅིག་དང་ཕྱི་མ་འཕེལ་ཡ་ཟེར་གི་ལོགས་པ་ལོགས་པ་བཞག་རྒྱུ་ཡོད་མ་རེད། ངོ་བོ་ད་ག་རང་ལ་ཨ་ནི་འཕེལ་གྱི་ཡོད་རེད་བ། བྱས་ཙང་གི་ཨ་ནི་གོང་དུ་འཕེལ་ཟེར་ན་དེ་ཉིད་ཀྱི་སྐོར་ཟེར། ད་དེ་འདྲའི་ཅིག་གི་དེ་གི་རིགས་ལ་སོགས་པ་ད་ཆོས་ཉིད་དུ་གསལ་འོད་དུ་འཚེར་ལ་སོགས་པ་ད་དེ་འདྲའི་གི་རིགས་ལ་བྱ་ལས་ངོ་བོ་ཐ་མི་དད་པ། ངོ་བོ་ལོགས་སུ་འབྱེད་རྒྱུ་མེད་པ་ཅིག་ལ། དེ་ཉིད་ཟེར་གི་ཡོད་རེད་གསུངས་བཞག་འདུག་ད་དེ་བདེ་བོ་འདུག་བསམ་སོང་། དེ་ནི་ད་ད་ལྟ་ཕལ་ཆེར་ང་ཚོ་དེ་ལ་དོན་གྱི་སྐོར་དེ་ད་མང་ཆེ་བ་འགྲོ་ཚར་རེད། ཚ་ཚི་ཀ་བ་དྲང་ཐུབ་ཏུ་ང་ད་ན་མ་ར་ལ་དུ། ཨ་ནི་ཨ་དང་མཐའ་མེད་ར་དང་ར་ཟེར་ལབ་ར། ཨ་བྱས་ཨ་ནི་མཐའ་མེད་མཐའ་ལ་ར་བྲིས་ན་འགྲིག་གི་ཡོད་རེད། ར་བྲིས་ན་འགྲིག་གི་ཡོད་རེད། དཔེར་ན། ཨ་ནི་ད་འདར་ཟེར་མི་འདར་ར་འདར་ཟེར་བྲིས་ན་འགྲིག་གི་ཡོད་རེད། ཨ་ནི་ད་འདའ་རུ་ཟེར་ནས་ར་ཞབས་ཀྱུ་རུ་ཟེར་དེ་འདྲས་ཅིག་བྲིས་ན་འགྲིག་གི་ཡོད་རེད། ད་གང་ལྟར་དེ་ཚིག་རྐང་བདེ་མི་བདེ་གི་ཁྱད་པར་རེད་བ། དེ་འདྲས་ཅིག་དེ་མཐའ་མེད་ད་ཨ་ག་རེ་ཟེར་ཨ་ནི། ཨ་ཡོད་རེད། འོ་དེ་ལ་སོགས་པའི་གི་མཐའ་ལ་ར་དང་རུ་གང་རུང་ཐོབ་གི་ཡོད་རེད། ད་དག་ཆ་དེ་བཤད་གི་ཡོད་རེད་བ། གཙོ་བོ་དེ་ཅི་དེ་ད་འདི་ཡི་གི་རྩ་ཚིག་དེ་ཡག་པོ་ཟིན་ཡོད་ན་ཨ་ནི་རྗེས་མ་ཡི་གེ་མང་བྲིས་ཡོང་ཙམ་པ་ལ་དཔེ་ཕན་ཐོགས་ཞེ་དྲག་ཡོད་རེད། དེ་འདྲ་ཅིག་རེད། ད་དཔེར་ན་ལམ་ཟེར་ན་དེའི་འོག་ཏུ་འདི་འདྲའི་གི་ལ་དོན་འབྲི་དགོས་ན་ལམ་ཏུ་ཟེར་དགོས་འདུག་ལམ་ཏུ་ཟེར་དགོས་འདུག་ཟེར་དུས་སེམས་ལ་ང་ད་ན་མ་ར་ལ་ཏུ་ཟེར་རེད་ཟེར་དུས་དེ་ཏག་ཏག་དྲན་གི་ཡོད་ན་ཨ་ནི་ད་ཞབས་ཀྱུ་ཏུ་འབྲི་དགོས་ཡོད་རེད་བ། ཨོ་ད་དེ་ནི་ང་ཚོ་ད་གིན་དེ་ཨུ་བདུན་གྱི་རྣམ་དབྱེ་ཅིག་བཤད་ཡིན་པ། ད་དེ་ལ་སླེབས་འགྲོ་གི་འདུག་ང་ཚོ་ད་གིན་སུ་ར་ར་དང་ན་ལ་ཏུ་ཟེར་ད་དེའི་གི་སྒྲ་ཡི་འཇུག་ཚུལ་དང་དོན་གྱི་སྦྱོར་ཚུལ་ད་དེ་ལ་སོགས་པ་མང་ཆེ་བ་ཕལ་ཆེར་གི་ཨ་ནི་འགྲོ་ཚར་རེད། ད་དེ་ནི་གི་ཅུ་ཅུ་ཡི་ངོ་བོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། དེ་རྣམས་ས་མཐའ་ཅན་ངམ་རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་ཟེར་ལབ་ར། ལབ་དུས་ཨ་ནི་ད་འབྲེལ་སྒྲ་དྲུག་འདུག་བ། དེ་ལ་ས་མཐའ་ཅན་དཔེར་ན་ག་གུ་གུ་ཟེར་འབྲེལ་སྒྲ་རེད་བ། དེ་ལ་ག་གུ་གུ་ས་བཞག་གེ་ཟེར་གྱི་ན་བྱེད་སྒྲ་ཆགས་རེད་བ། ཨ་ནི་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། ད་དེ་ང་ཚོ་གི་རྣམ་དབྱེ་གསུམ་པ་དང་དྲུག་པ་དང་དེ་གི་གོ་དོན་དེ་མཚན་ཉིད་དེ་གོང་དུ་འགྲོ་ཚར་རེད། ད་ད་ལྟ་བསྐྱར་བཤད་བྱེད་མི་དགོས་པ་བྱེད། དེ་ནས་ད་སྒྲ་ཡི་སྦྱོར་ཚུལ་དེ་ག་དེ་རེད་ཟེར་དུས། སྦྱོར་ཚུལ་ན་མ་ར་ལ་ཇུ། སྦྱོར་ཚུལ་དེ་སྒྲ་ཕར་འཇུག་ཚུལ་དེ་ག་དེ་རེད་ཟེར་དུས། ཨ་ནི་ན་དེ་ན་མ་ར་ལ་གསུམ་གྱི་རྗེས་སུ་འབྲེལ་སྒྲ་འབྲི་དགོས་ན་སྦྱོར་ཚུལ་ན་མ་ར་ལ་ཇུ། ཨ་ནི་ད་བ་ས་ཅུ། ད་ད་བ་ས་གསུམ་གྱི་རྗེས་ཀ་ཅ་གི་ཅུ་འབྲི་དགོས་རེད། ད་བ་ས་ཅུ། ག་ང་གུ། ཨ་ནི་ཨ་དང་མཐའ་མེད་ཨུ་དང་ཡུ་གང་རུང་འབྲི་དགོས་རེད། ད་འབྲེལ་སྒྲ་རེད་བསམ་པ་ལ། ཨོ་དེ་འདྲ་ཅིག་རེད་བ། དེ་འདྲ་ཅིག་རེད། ད་དེ་སྒྲ་ཡི་སྦྱོར་ཚུལ། སྒྲ་ཡི་སྦྱོར་ཚུལ་ཟེར་གོ་ན་གང་ལྟར་སྒྲ་ཡི་གེ་གང་ལ་གང་འཇུག་ཨོ་དེའི་དབྱེ་བ་དེ་ག་ནས་བཤད་ཡོང་འདུག་བ། ད་འདི་ང་ཚོ་རྩ་ཚིག་དེ་ངེས་པར་དུ་བློ་ལ་བསམ་དགོས་ཡོད་རེད། དེ་བསམ་དུས་ཡང་ཁྱེད་ཚོ་སྦྱོར་བ་དཔེར་ན་དཔེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་དེའི་གི་འབྲེལ་སྒྲ་དང་བྱེད་སྒྲ་གི་ཁྱད་པར་ཅིག་འདུག་བ། དེ་ཅིག་ད་དེ་ས་མཐའ་ཡོད་མེད་ཀྱི་སྒང་ནས་ཡོང་གི་འདུག་བ། རྩ་བའི་ཆ་ནས་ད་ཅིག་རགས་བཤད་འདྲ་བོ་བྱས་ན་སྤྱིར་བཏང་གི་ས་མཐའ་ཡོད་ཚད་ཚང་མ་བྱེད་སྒྲ་དང་འགྲོ་དགོས་ཡ་དེ་འདྲ་ད་ཡོད་མ་རེད་བ། དེ་འདྲ་བྱས་དུས་གི་ད་འདི་སྐབས་ང་ཚོ་གི་དྲུག་པ་འབྲེལ་སྒྲ་ཟེར་ཡ་དེ་ག་རེ་ག་རེ་གི་འགྲོ་ཡོད་རེད་ཟེར་གྱི་ཡོད་རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡ་དེ་ད་དེ་ངོ་བོ་དེ་སྤྱིར་བཏང་གི་གོང་དུ་ཅིག་བཤད་ཚར་རེད། ཨོ་དེ་ནི་ང་ཚོ་ད་ད་ལྟ་བཤད་བཞིན་པའི་གི་རྣམ་དབྱེ་དྲུག་པ་གི་གོ་དོན་ག་རེ་བཞག་ཟེར་དུས་ད་གོང་དུ་བཤད་པ་ནང་བཞིན་རེད། ཨ་ནི་འབྲེལ་གཞི་དང་འབྲེལ་ཆོས་གི་བར་དུ་ས་མཐའ་མེད་པའི་ཨུ་བདུན་གྱི་ཕྲད་གང་རུང་ཐོབ་པའི་གི་ད་ལ་དོན་གཅིག་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་གི་ཡོད་རེད་བ། དེ་འདྲ་བྱས་དུས་ད་དེ་ག་རེ་ཟེར། འབྲེལ་གཞི་དང་འབྲེལ་ཆོས་ཟེར་ན་དཔེར་ན་ང་ཡི་ལག་པ་ཟེར་ན་རེད་བ། ད་འབྲེལ་གཞི་དེ་ག་དེ་རེད་ཟེར་དུས་ང་རེད། ཨ་ནི་དེ་གི་འབྲེལ་ཆོས་འམ་ཆ་ཆོས་དེ་ག་དེ་རེད་ཟེར། ཆ་ཤས་ལ་སོགས་པ་ག་དེ་རེད་ཟེར་དུས་ལག་པ་དེ་རེད་བ། དེ་བྱས་དུས་ང་ཡི་ལག་པ་ཟེར་ང་དང་འབྲེལ་བའམ་ང་ཡི་གང་ཡིན་པ་དེ་སྟོན་གི་འདུག་དེ་ལས་གཞན་པའི་བྱ་བ་ཅིག་བྱེད་པ་དང་ཅིག་བཤད་པ་དང་ཨ་ནི་དེ་ལ་སོགས་པ་སྟོན་གི་མི་འདུག་བྱས་ཙང་གི་དེ་ལ་འབྲེལ་སྒྲ། དཔེར་ན་ང་ཡི་ལག་པ་ཟེར་ན་ག་རེ། ང་ཡི་ཟེར་དགོས་རེད་ད། ཡང་མིན་ན་ང་གི་ཟེར་དགོས་རེད་ད། ག་རེ་རེད་ཟེར་ན་ང་ཡི་རེད། ག་རེ་ང་རེད་བ། ཨ་ནི་ཨ་དང་མཐའ་མེད་ཨུ་དང་ཡུ་རེད་བ། ཨ་ནི་ང་ཟེར་དེ་རྗེས་འཇུག་མི་འདུག་བ། བྱས་ཙང་གི་ང་ཡི་ལག་པ་ཟེར་ད་དེ་ལ་ས་མཐའ་སྦྱར་གྱི་ཡོད་མ། ས་མཐའ་རྩ་བ་ཉིད་ནས་སྦྱར་གྱི་མེད་པའི་རྒྱུ་མཚན་ག་ཚོད་དེ། འབྲེལ་གཞི་དང་འབྲེལ་ཆོས་འམ་ཆ་གཞི་དང་ཆ་ཆོས་སྟོན་གི་འདུག་མ་གཏོགས་དེ་ལས་གཞན་པའི་གི་ཅིག་བྱ་བ་ཅིག་བྱེད་པར་སྟོན་པ་དང་དེ་འདྲའི་གི་བྱེད་པ་པོ་གཙོ་བོར་སྟོན་གི་མི་འདུག་བ། བྱས་ཙང་གི་འབྲེལ་གཞི་དང་འབྲེལ་ཆོས་བར་ལོགས་གི་འབྲེལ་བ་ཙམ་སྟོན་གི་ཡོད་རེད་བ། ད་ག་ནང་བཞིན་གི་ད་དཔེར་ན་ག་རེ་རེད་ཟེར་ན། དཔེར་ན་ད་ཤར་ཕྱོགས་ཀྱི་ནམ་མཁའ་ཟེར་ན་རེད་བ། ཤར་ཕྱོགས་ཀྱི་ཟེར་དགོས་རེད་ཟེར། ག་རེ་ཟེར་ན་ཤར་ཕྱོགས་ཟེར་དེ་ཕ་དེ་ཤ་ནང་ཕྱོགས་ག་ས་ཕྱོགས་རེད་བ། དེ་ལ་ས་མཐའ་འདུག་བ། ད་ང་ཚོ་གི་ད་གིན་སྒྲ་གི་སྦྱོར་བ་བཤད་ཡོང་དུས་ཙམ་པ་ལ་ད་བ་ས་ཅི་ཟེར་ལབ་སོང་། བྱས་ཙང་ད་དེའི་གི་དག་ཐབས་དེ་ཏག་ཏག་ཡོད་ན་ད་བ་ས་ཅི་འབྲི་དགོས་ནི་མ་གཏོགས་ད་བ་ས་ཅི་འབྲི་ཡག་མ་རེད་བ། ད་བ་ས་ཅི་ཟེར་དེ་གི་ཤར་ཕྱོགས་ཀྱི་རེད་བ། ཤར་ཕྱོགས་ཀྱི་ནམ་མཁའ། ཤར་ཕྱོགས་ཀྱི་སྤྲིན་པ་ཟེར་དེ་གི་སྤྲིན་པ་དེ་ཤར་ཕྱོགས་ན་ཡོད་པའམ་ཤར་ཕྱོགས་དེ་འབྲེལ་བའི་ཚུལ་དུ་ཡོད་པ་ཟེར་གི་མ་གཏོགས་གི་དེའི་གི་སྤྲིན་པ་དེ་གི་ཤར་ཕྱོགས་ན་ཅིག་གི་བྱ་བ་ཅིག་བྱེད་གི་ཡོད་པ་དང་དེ་འདྲའི་གང་སྟོན་གི་ཡོད་མ་རེད་བ། འབྲེལ་གཞི་དང་འབྲེལ་ཆོས་ཙམ། ཨ་ནི་རྟེན་དང་བརྟེན་པ་ཙམ་དེ་འདྲའི་ཅིག་སྟོན་གི་ཡོད་རེད། བྱས་ཙང་གི་ཤར་ཕྱོགས་ཀྱི་སྤྲིན་པ་ཟེར་ད་ད་ག་ནང་གི་ད་གིན་རྩ་ཚིག་དེ་གི་ནང་གི་དག་ཆ་དེ་ཚང་མ་བློ་སེམས་འདོད་ན་ཡི་གེ་འབྲི་དུས་དཔེ་བདེ་བོ་ཡོད། ད་དེ་ངེས་པར་དུ་ང་ཚོ་གི་སེམས་དགོས་ཡོད་རེད། ད་བ་ས་ཅི་ག་ང་གི་ཟེར་བ། ད་ག་ནང་བཞིན་གྱི་ག་ང་གི་ཟེར་དུས་ད་དཔེར་ན་ངག་གི་སྙན་འཇེབས་ཟེར་བ་ཡིན་ན། ངག་གི་ཟེར་དུས་ཀྱི་ངག་ཟེར་ང་ཚོ་གི་སྒྲ་ངག་ཟེར་ཡོད་རོ། དེ་ལ་ང་ག་བྱ་ངག་རེད་བ། ད་ང་གི་རྗེས་སུ་ག་རེ་ཐོབ་རེད་ཟེར་དུས་ག་ང་གི་ཟེར་ལབ་སོང་། བྱས་ཙང་གི་ཨ་ནི་ངག་གི་ཟེར་གི་རེད་མ་གཏོགས་གི་ངག་གྱི་ཟེར་འགྲོ་ངག་ཡི་ཟེར་འགྲོ་དེ་འདྲའི་རྩ་བ་ཉིད་ནས་ཐོབ་གི་ཡོད་མ་རེད། འོ་ད་དེ་གི་འབྲེལ་སྒྲ་སྟོན་པ་དེ་ལ་དེ་འདྲའི་ཅིག་རེད། ད་དེའི་འོག་ནས་ད་དེ་ལ་ཨ་ནི་ས་མཐའ་སྦྱར་བཞག་ཙམ་པ་ལ་བྱེད་སྒྲ་ཐོབ་གི་ཡོད་རེད་ཟེར་བ། ད་དེ་ང་ཚོ་དཔེར་ན་ངའི་གི་བཤད་ངའི་ཡི་གེ་བསྐུར། ཨ་ནི་ངའི་ལས་ཀ་དེ་ལས་ཟེར་དུས་གཙོ་བོ་བྱེད་པ་པོ་སྟོན་གི་འདུག་བ། བྱས་ཙང་དེ་ལ་ངེས་པར་དུ་ས་མཐའ་སྦྱར་དགོས་རེད། ད་དེ་འབྲེལ་སྒྲ་དང་བྱེད་སྒྲ་གི་ཁྱད་པར་དང་སྤྱིར་བཏང་གི་བདག་གཞན་གྱི་ཁྱད་པར་དང་ད་དེ་ཚོ་མང་ཆེ་བ་རྟགས་འཇུག་གི་གནས་སྐབས་སུ་ཡོང་དང་ཡོང་གི་ཡོད་རེད། ཡིན་ན་ད་འདིའི་གི་གནས་སྐབས་སུ་རོབ་ཙམ་ཙམ་ཡོང་གི་ཡོད་རེད། ད་བྱེད་སྒྲ་ང་ཚོ་རྣམ་དབྱེ་གསུམ་པ་བྱེད་སྒྲ་ཡོད་བ། བྱེད་སྒྲ་ག་རེ་རེད་ཟེར་དུས་བྱེད་པ་པོ་གཙོ་བོར་སྟོན་པ་ཟེར་ལབ་ཡིན་པ། བྱེད་པ་པོ་གཙོ་བོར་སྟོན་པ་ཟེར་དུས་ཀྱི་དཔེར་ན་བཀྲ་ཤིས་ཀྱིས་རྩོམ་ཟེར། བཀྲ་ཤིས་ཀྱིས་རྩོམ་ཟེར་དུས་ཤ་མགྲོན་ཤི་ས་བྱ་ཤིས་རེད་བ། ཨ་ནི་ད་བ་ས་ཀྱི་རེད་བ། ད་འབྲེལ་སྒྲ་སྦྱར་དགོས་ན་ད་བ་ས་ཀྱི་ཟེར། ད་བཀྲ་ཤིས་ཀྱིས་རྩོམ་ཟེར་དུས་རྩོམ་ཟེར་དུས་བྱ་བ་ཅིག་རེད་བ། རྟགས་འཇུག་གི་ནང་དུ་ག་རེ་ལབ་ཡོད་ཟེར་དུས་ཉིན་རྐྱང་གང་དུ་བྱ་བ་ཞིག་བྱེད་ན་གསུམ་པ་བྱེད་སྒྲ་ཟེར་ལབ་རེད། ཉིན་རྐྱང་གང་དུ་གི་ཉེ་བོའམ་ཡང་མིན་ན་རིང་བོ་ད་དེ་ཚིག་འབྲུ་ལ་སོགས་མ་བྲིས་འོང་ཙམ་པ་ལ་ཐག་ཉེ་རིང་ཅིག་ཡོད་རེད། གང་དུ་བྱ་བ་ཅིག་བྱེད་པ་ཡིན་ན་ཨ་ནི་གསུམ་པ་བྱེད་སྒྲ་འབྲི་དགོས་རེད་ཟེར་ལབ། ད་དེའི་གི་ཚིག་དེ་ང་ཚོ་གི་སེམས་ལ་ཟིན་གི་ཟིན་གི་ལ་བྲིས་ན་ལམ་སེང་བྲིས་འོང་ཙམ་པ་ལ་ཨོ་ད་འདི་བྱེད་སྒྲ་འབྲི་དགོས་གི་འདུག་དེ་ཨ་ནི་འབྲེལ་སྒྲ་འབྲི་དགོས་གི་འདུག་བསམ་བསམ་དེ་འཆར་ཐུབ་གི་རེད། ཀ་ན་ས་རི་མེ་ལོང་ན་ག་ལབ་ཟེར་དུས་ཉིན་རྐྱང་གང་དུ་བྱ་བ་ཞིག་ག་ས་བྱེད་ན་གསུམ་པ་བྱེད་སྒྲ་ཟེར་ལབ་ར། ལབ་དུས་བཀྲ་ཤིས་ཀྱིས་རྩོམ་རྩོམ་ཟེར་དེ་བྱ་བ་རེད་བ། བྱ་བ་ཅིག་བྱེད་དོ། བྱ་བ་ཅིག་བྱེད་པ་གཙོ་བོར་སྟོན་གི་འདུག་བྱས་ཙང་གི་ཨ་ནི་ང་ཡིས་བཤད། བཀྲ་ཤིས་ཀྱིས་ཟེར་དགོས། ད་དེ་ད་བ་ས་ཀྱི་རེད་བ། དེ་ལ་བྱེད་སྒྲ་སྦྱར་དུས་ཀྱི་ས་མཐའ་སྦྱར་དགོས་རེད་བ། ཨ་ནི་ང་ཡིས་བཤད་ཟེར་དུས་ཀྱི་ཙམ་པ་ལ་ཨ་ནི་བཤད་ཟེར་དེ་བྱ་བ་རེད་བ། དེ་གཙོ་བོ་བཤད་མཁན་གྱི་གང་ཟག་དེ་སྟོན་གི་འདུག་ང་ཡིས་བཤད་ཟེར། འོ་དེ་འདྲ་རེད། ཨ་ནི་མིག་གིས་བལྟས་ཟེར། ཨ་ནི་ལྟ་མཁན་དེ་མིག་རེད་བ། བྱས་ཙང་གི་མིག་གིས་བལྟས་ཟེར་དགོས་དེ་བྱེད་སྒྲ་སྦྱར་དགོས་རེད། མ་གི་མུ་ག་བྱ་མིག་ཟེར། ཨ་ནི་ག་ང་གི་ཟེར་བ་དེ་ལ་ས་མཐའ་སྦྱར་བཞག་ཙམ་པ་ལ་ག་རེ་ཟེར་ནས་མིག་གིས་ཟེར་སླེབས་དགོས་རེད་བ། ལྟ་མཁན་དེ་གཙོ་བོ་སྦྱར་གི་ཡོད་རེད། མིག་གིས་བལྟས་ཟེར་གི་ཡོད་རེད། ད་དེ་ཡང་དཔེར་ན་ད་དེ་ཏོག་ཙམ་ཅིག་རྙོག་དྲ་ཟེར་དགོས་ན་གང་ལྟར་ཡང་ང་ཚོ་ལྟ་སྟངས་མི་འགྲིག་ནམ་རྒྱུན་ག་རེ་ག་རེ་ཡིན་ན་བསམ་བསམ་གི་འཆར་ད་ཅིག་ཡོང་གི་ཡོད་རེད། ད་དེ་ཐུ་མི་ཞལ་ལུང་ཡོད། འོ་དེ་དེ་ནང་ཅིག་བདེ་བོ་ཅིག་ལབ་ཡོད་རེད། འོ་དེ་ནས་ད་ཚེ་ཏན་ཞབས་དྲུང་གིས་བརྩམས་པའི་ཐུ་མི་ཞལ་ལུང་དུ་བ་དེ་ནང་དུ་ད་ཁོང་གི་དཔེ་རྒྱན་ཟེར་གོ་ནི་དེ་འདྲ་ཞིག་བཞག་ཡོད་རེད། ཁྱེད་ཀྱིས་གང་གསུང་བདག་གིས་རྣ་བས་ཉན། ལེགས་བཤད་སྒྲོན་མེས་མ་རིག་མུན་པ་བསལ། གཞན་གྱི་བཤད་ཚུལ་ཡང་དག་ཆ་མ་འཚལ་ཟེར་ཅིག་འདུག་བ། དེ་འདྲ་བྱས་ཏེ་ག་དེ་རེད་ཟེར་ད་གོང་གི་ཁྱེད་ཀྱིས་གང་གསུང་བདག་གིས་རྣ་བས་ཉན་ཟེར་ཏེ་བྱེད་སྒྲ་མང་པོ་ཞིག་བརྒྱབ་འདུག་བ། ཁྱེད་ཀྱིས་ཨ་ནི་དེ་གང་གསུང་བདག་གིས་རྣ་བས་ཉན་ཟེར་ཏེ་ཙམ་པ་ལ་བདག་གིས་ཟེར་དེ་ཡང་བྱེད་སྒྲ་སྦྱར་ཡོད་རེད། རྣ་བས་ཉན་ཟེར་དེ་ཉན་བྱེད་དེ་ཡང་ཨ་ནི་བྱེད་སྒྲ་སྦྱར་ཡོད་རེད། དེ་བྱས་ཙམ་པ་ལ་ད་དེ་བྱེད་སྒྲ་སྦྱར་དེ་བྱེད་སྒྲ་སྤྱིར་བཏང་གི་བྱེད་སྒྲ་དེ་ལ་བྱེད་སྒྲ་རྗེས་མཐུན་པ་ཟེར་གི་འདུག་བ། དེ་འདྲ་བྱས་ཏེ་ཉན་བྱེད་དེ་ཡང་སྤྱིར་བཏང་བདག་གིས་ཉན་གི་ཡོད་རེད། ཉན་བྱེད་དེ་ག་དེ་རེད་ཟེར་རྣ་བ་རེད་ཟེར་གི་རེད་བ། བྱས་ཙང་གི་བྱེད་པ་དེ་ལ་ཕལ་བ་དེ་གཙོ་བོ་གཉིས་བཞག་གི་འདུག་བ། དེ་འདྲ་བྱས་ཏེ་ད་དུས་ཚོད་ལ་སོགས་པ་ང་ཚོ་གི་ཆི་ཟེར་དཔེ་སེམས་ནང་ནས་ཡོད་པ་ཡིན་ན། རྗེས་མ་ཡིག་ཐོག་ནས་བྲིས་ཡོང་ཙམ་པ་ལ་འོ་ད་དེ་བྱེད་སྒྲ་འབྲི་དགོས་དང་འབྲེལ་སྒྲ་འབྲི་དགོས་ལ་སོགས་པ་དེ་ག་རེ་ག་རེ་ཡིན་མིན་དེ་དཔེ་ཕན་ཐོགས་ཡོད་རེད། དེ་ཚང་མ་བྱེད་སྒྲ་བྱེད་དགོས་རེད། ཁྱེད་ཀྱིས་ཟེར་ཡ་རེད། ག་རེ་ཟེར་ཁྱོད་ཀྱིས་གང་གསུང་ཟེར་དུས་ཀྱི་ཁྱོད་ཀྱིས་ཟེར་ད་བ་ས་ཀྱི་རེད་བ། ཨ་ནི་བདག་གིས་རྣ་བས་ཟེར་ཚང་མ་ད་བྱེད་སྒྲ་རེད། དེ་ལ་སོགས་པ་དང་དེ་ནི་ཉིན་རྐྱང་གང་དུ་བྱ་བ་ཞིག་བྱེད་ན་གསུམ་པ་བྱེད་སྒྲ་དེ་ཟེར་གྱི་འདུག་ད་དེ་ལ་སོགས་པ་ཚང་མ་བློ་ལ་འཇགས་ཐུབ་པ་ཡིན་ན་དེ་ནི་ང་ཚོ་དཔེ་བདེ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་བྱེད་སྒྲ་དང་འབྲེལ་སྒྲ་གི་ཁྱད་པར་དེ་དཔེ་དཀའ་ལས་ཞེ་པོ་རེད། དེ་ནི་རྟགས་འཇུག་གི་གནས་སྐབས་སུ་སྤྱིར་བཏང་དེ་རྟགས་འཇུག་གི་གནས་སྐབས་སུ་རྒྱ་ཤན་གྱི་བ་བྱས་ནས་ཡོང་གི་ཡོད་རེད་བ། བདག་གཞན་གྱི་ཁྱད་པར་དང་འབྲེལ་སྒྲ་དང་བྱེད་སྒྲ་གི་གནས་སྐབས་ལ་སོགས་པ། ཡིན་ན་ད་དེ་མ་ཤེས་ན་ང་ཚོ་དངོས་གནས་གི་ད་ཡི་གེ་གི་བྲིས་དུས་ཙམ་པ་ལ་ནོར་ས་མང་ཆེ་བ་ཟིག་འདི་ཚོའི་སྒང་ནས་ཡོང་གི་འདུག་བ། ཨོ་དེ་འདྲ་ཅིག་རེད། རྣམ་པ་ཚོ་ད་ང་ཚོ་ལ་དོན་གྱི་སྐོར་ཟེར་གོ་ན་གང་ལྟར་དེ་མང་ཆེ་བ་བཤད་ཚར། ད་སང་ཉིན་ང་ཚོ་ཨ་ནི་རྒྱན་སྡུད་ཀྱི་སྐོར་རེད་འདུག་བ། རྗེས་མ་རྒྱན་སྡུད་ཀྱི་སྐོར་རེད་བྱ་བ་དེ་འདྲ་བྱས་ཏེ། ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་དང་ཨ་ནི་ཡི་གེ་འབྲི་སྟངས་ཡོད་ར། དེ་ནི་སྐབས་སུ་སྤྱིར་བཏང་གི་རྣམ་དབྱེ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་སྔོན་མ་ཡིན་ན་ག་རེ་ད་ང་ཚོ་གི་ནམ་རྒྱུན་ན་ཆི་ཟེར་གྱི་རེད། ད་འགྲོ་སྟངས་གཞི་བཞག་བྱས་པ་ཡིན་ན་དཔེར་ན་ངས་ཟ་མ་ཟ་ཟེར་གི་རེད་བ། མ་གཏོགས་ང་ཟ་མ་ཟ་ཟེར་གི་མ་རེད་བ། ཨོ་དེ་འདྲ་བྱས་དུས་ཙམ་པ་ལ་ད་དཔེར་ན་ང་དེང་སང་ད་མི་མང་པོ་ཟིག་དེ་འདྲའི་ང་ཟ་མ་ཟ་ཟེར་དེ་འདྲའི་སླེབས་གི་འདུག་ང་ཟ་མ་ཟ་ཟེར་ན་ཨ་ནི་ང་ཟ་མ་ཅིག་ང་ཟ་མ་ཟེར་ཟིག་བཞག་ནས་དེ་ཟ་ཟེར་ཟིག་སླེབས་གི་ཡོད་རེད་མ་གཏོགས་གི་ཨ་ནི་གི་ཟ་མཁན་གི་གང་ཟག་ཅིག་གི་ཟ་མ་ཅིག་ཟ་གི་ཡོད་པ་དེ་སྟོན་ཐུབ་གི་མི་འདུག་ དེ་འདྲ་བྱེད་དུས་ཙམ་པ་ད་ག་ནང་བཞིན་གྱི་ང་ལག་པ་ཟེར། ང་ཡི་ལག་པ་ཟེར། ངའི་ལག་པ་ཟེར་དགོས་རེད་བ། ད་ལྟ་ང་ཡི་ཟེར་ཚུར་བསྡུས་བཞག་ན་ངའི་ལག་པ་ཟེར་འབྲེལ་སྒྲ་སྦྱར་དགོས་རེད་མ་གཏོགས་ང་ལག་པ་ཟེར་ན། དེ་འདྲ་བྱེད་དུས་ཙམ་པ་ལ་ད་དེ་སོགས་ཀྱི་འབྲེལ་སྒྲ་བྱེད་སྒྲ་ལ་སོགས་པ་མ་བསྒྱུར་བ་ཡིན་ན་བོད་ཀྱི་བརྡ་སྤྲོད་ལ་དཔེ་སྐྱོན་ཆ་ཆེན་པོ་ཅིག་ཡོང་གི་འདུག་བ། ད་ལྟ་རྩ་བའི་ཆ་ནས་སྤྱིར་བཏང་གི་ཡིག་རིགས་གཞན་པ་ཡོད་རེད་བ། ཨ་ནི་དབྱིན་ཇིའི་ཡི་གེ་དང་རྒྱ་མིའི་ཡི་གེ་ལ་སོགས་ད་དེ་ཚོ་ལ་དཔེ་བྱང་ཆ་ཡོད་རྒྱུ། དེ་ནས་ང་ཚོ་གི་བོད་ཀྱི་བརྡ་སྤྲོད་ཀྱི་རིག་གཞུང་ལ་ཞེ་དྲག་ཆ་རྒྱུས་མེད་རྒྱུ། ད་དེ་འདྲའི་རིགས་མང་པོ་ཡོད་ར། ད་དེ་ཚོ་ཁོ་ཚོ་གི་མང་ཆེ་བ་སྐད་ཆ་བཤད་དུས་ཙམ་པ་ལ་དེ་འདྲའི་རྐྱང་རྐྱང་ཡོང་གི་འདུག་ཨ་ནི་དེ་འདྲའི་བྱས་ཏེ། ད་ལྟའི་ང་ཚོ་ཚང་མ་གི་དོ་སྣང་བྱེད་དགོས་ས་ཅིག་རེད་བསམ་སོང་། སྤྱིར་བཏང་གི་ད་ལྟའི་ཕལ་ཆེར་གི་ཡིག་རིགས་གཞན་པ་དེ་ཚོ་ན་ཕལ་ཆེར་དེའི་རྣམ་དབྱེ་གི་སྐོར་དེ་སོ་སོ་ལོགས་པ་བྱེད་ཡ་ད་དེའི་འབྲེལ་སྒྲ་བྱེད་སྒྲ་གི་ཁྱད་པར་དེ་ཚོ་ཞེ་དྲག་མེད་ཡིན་ས་རེད་བསམ་སོང་། དེ་མ་གཏོགས་དེ་འདྲ་ཡོང་དགོས་ཡ་ཟེར་གི་མི་འདུག་དེ་འདྲ་ཅིག་ད་དེ་ཚོ་དཔེ་སྔོན་མ་དང་མི་འདྲ་བའི་གི་ཆི་ཟེར་ཅིག་ང་ཚོ་བརྡ་སྤྲོད་ཀྱི་རིག་གཞུང་ལ་སྐྱོན་ཆེན་པོ་ཅིག་འགྲོ་གི་འདུག་འོ་དེ་འདྲ་ཅིག་བསམ་སོང་། རྣམ་པ་ཚོ་ནི་ད་དོ་དགོང་དེ་འདྲ་ཅིག་ཡིན།